ཟླ་འདིའི་ཕྱི་ཚེས་25ཉིན་རྒྱ་ནག་གིས་བོད་རང་སྐྱོང་ལྗོངས་ཞེས་འབོད་པའི་སྲིད་གཞུང་གིས་ལས་དོན་བརྡ་ཁྱབ་ཞིག་བཏང་ཡོད་པའི་ནང་། བོད་ནང་ལས་ཀ་འཚོལ་སྐབས་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་དང་འབྲེལ་བ་གཙང་བཅད་དགོས་རྒྱུ་དེ་ངེས་པར་དུ་ཚང་དགོས་པའི་ཆ་རྐྱེན་གཙོ་བོ་བཞག་འདུག་ལ། དེ་བཞིན་སློབ་གྲྭ་དང་ལས་བྱེད་གནས་སྤར་སོགས་ཀྱི་ཆ་རྐྱེན་དུ་བསམ་བློའི་ལངས་ཕྱོགས་རྒྱ་ནག་གཞུང་གིས་བརྗོད་པའི་ཏཱ་ལའི་རུ་ཚོགས་ཟེར་བ་དང་འབྲེལ་བ་གཙང་བཅད་དགོས་ཀྱི་ཡོད་པ། བོད་མིའི་སྒྲིག་འཛུགས་དང་ཁྱོན་ནས་སུ་འབྲེལ་བ་མེད་མཁན་ཞིག་དགོས་པའི་ཆ་རྐྱེན་བཏོན་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོ་བཙན་ཐབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་བྱེད་མི་འཇུག་པ་དེས་ཕན་ཐོགས་གང་ཡང་བྱུང་གི་མ་རེད་ལ། མ་འོངས་པར་བོད་ཀྱི་གནད་དོན་དེ་མ་སེལ་བར་བོད་མིའི་སྒྲིག་འཛུགས་ངོས་ནས་བོད་དོན་ཐད་གདོང་ལེན་དགོས་པ་དེ་གསལ་བོ་ཡིན་པ་གསུངས་སོང་། བོད་ཀྱི་གནད་དོན་དེ་ཨ་ནི་བོད་མི་ཡོངས་ཀྱི་མངོན་འདོད་སྒྲུབ་པའི་སྒང་ལ་ཤུགས་རྒྱག་དགོས་རེད་མ་གཞི། དེའི་སྒང་ནས་དགོས་མཁོ་ལ་དཔག་པའི་གི་ཨ་ནི་སྐྱབས་མགོན་རྗེ་ལ་གཙང་བཅད་བྱེད་དགོས་ཡས་དང་། བོད་ཀྱི་ནང་ཆོས་ལ་ད་དེ་བྱེད་མ་ཆོག་པ་དང་། དེ་འདྲའི་གི་རོ་སྲིད་བྱུས་ངན་པ་ཞིག་ལག་བསྟར་བྱེད་པ་འདི་གི་ཐུགས་ཕན་གསོ་ཡས་དང་ཕན་ཐོགས་ཡས་རྩ་བ་ཉིད་ནས་ཡོད་མ་རེད། ཐེངས་འདིར་བཏང་བའི་ལས་དོན་ཆ་རྐྱེན་ནང་ཆབ་སྲིད་ཐོག་བློས་འཁེལ་ཆོག་པ་དགོས་རྒྱུ་དེ་ཨང་དང་པོར་བཞག་འདུག་པ་མ་ཟད། ལྷག་པར་དུ་རྒྱ་ནག་དམར་ཤོག་གི་ལངས་ཕྱོགས་ཐོག་མཐའ་གཅིག་ཏུ་བསྐྱོད་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གཞུང་གིས་ཏཱ་ལའི་རུ་ཚོགས་ཞེས་འབོད་པ་དང་མཐའ་གཅིག་ཏུ་འབྲེལ་བ་གཙང་བཅད་ཡིན་དགོས་པ་ཐེར་འདོན་བྱས་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ནས། རྒྱ་ནག་གཞུང་གིས་བོད་མི་ཚོ་གི་ཆོས་འདི་གི་ད་རླབས་ཆེན་ཅིག་ཡིན་པ་དང་། འདི་གིས་ཨ་ནི་བོད་མི་ཚོ་ལ་རེད་བ་རང་བཞིན་གྱིས་ཅིག་མཐུན་སྒྲིལ་དང་ཅིག་དེ་འདྲའི་ཅིག་གི་ད་གནོན་ཤུགས་ཤུགས་ཆེན་པོ། དམིགས་བསལ་གྱི་སྐད་ཡིག་དང་དེ་ཚང་མ་དེ་དང་འབྲེལ་བ་ཆགས་བསྡད་དུས་ཙམ་པ། ཨ་ནི་བོད་མི་ཚོའི་ཆོས་དད་རང་དབང་སྒང་ལ་རྡོག་རོལ་ཤུགས་ཆེན་པོ་ཅིག་ཡིན་པ་གསལ་བོ་གསལ་རྐྱང་རེད། གཞུང་འབྲེལ་གྱི་ལས་དོན་བརྡ་ཁྱབ་དེ་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་གཏོགས་ཀྱི་ལྷ་ས་དང་ལྷོ་ཁ། གཞིས་ཀ་རྩེ། ནག་ཆུ། ཆབ་མདོ། ཀོང་པོ། མངའ་རིས་བཅས་གྲོང་ཁྱེར་གྱི་སྒྲིག་འཛུགས་ཚན་པ་དང་མི་ནུས་ཐོན་ཁུངས་ཚན་པ། དེ་བཞིན་སྤྱི་ཚོགས་འགན་ལེན་ཚན་པ་བཅས་ཐུན་མོང་གིས་བཏང་པ་ཞིག་རེད་འདུག་པ་དང་། བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས་ད་ལྟ་བོད་ནང་ལས་ཀ་དང་སློབ་གྲྭར་ཞུགས་མཁན་དང་ལས་ཁུངས་ནང་ལས་བྱེད་གནས་སྤར་སོགས་གང་ཡིན་རུང་ཚང་དགོས་པའི་ཆ་རྐྱེན་དུ་བོད་ཀྱི་བླ་སྲོག་དང་འབྲེལ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་གཙང་བཅད་བྱེད་དགོས་པ་སོགས། རྒྱ་ནག་གི་མི་རིགས་རང་སྐྱོང་གི་ཁྲིམས་གཞིའི་ནང་ས་གནས་རང་གི་མི་རིགས་ལ་ཐོབ་ཐང་ཆེ་བ་ཡོད་པ་བཀོད་ཡོད་ན་ཡང་། ད་རེས་ཀྱི་ལས་དོན་བརྡ་ཁྱབ་ནང་བོད་པར་ཐོབ་ཐང་ཆེ་བ་ཡོད་པ་ཟུར་ཙམ་ཡང་བསྟན་མེད་པ་དེས། དོན་དངོས་སུ་མི་རིགས་ཀྱི་ཐོབ་ཐང་སྤྲོད་ཀྱི་མེད་པ་གསལ་པོ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཡང་བོད་ནང་གི་འབྲེལ་ཡོད་བོད་མི་ཁོང་གིས་མུ་མཐུད་བརྗོད་དོན་ལ། རྒྱ་ནག་གཞུང་ཕྱོགས་ནས་བོད་ནང་གི་བོད་མི་ཞིག་ལ་གདེང་འཇོག་ཇི་འདྲ་དགོས་མིན་ཡང་༸གོང་ས་མཆོག་དང་འབྲེལ་བ་ཡོད་མེད་རག་ལས་ཡོད་པ་དང་། རྒྱ་ནག་རྒྱལ་ཁབ་ཆེན་པོ་དེའི་སྟངས་འཛིན་འོག་ཡོད་པའི་བོད་མིར་འཛིན་སྐྱོང་བྱེད་སྟངས་ནི་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོར་དད་གུས་ཞུ་དང་མི་ཞུ་གཉིས་ཀྱི་གདམ་གར་ཐུག་ཡོད་པར་བློ་ཕམ་དང་སེམས་འཚབ་ངང་བརྗོད་བྱུང་ལ། བཞུགས་སྒར་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས། དགྲ་བོ་རྒྱ་དམར་གཞུང་གི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་གཞིས་བྱེས་གཉིས་ཀྱི་བར་ལ་དུམ་བུ་གྱེས་ཡ། ལྷག་པར་དུ་ཡང་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཞིས་བཞུགས་པའི་གི་བོད་མིའི་བར་ལ་ཅིག་རྒྱང་ཐག་རིང་པོ་བཟོ་ཡ་གི་རྩིས་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་དེ་འདྲས་ཀྱི་ལས་གཞི་ག་རེ་བརྩམས་པ་ཡིན་ནའི་ཀྱི་དོན་ཕན་ལྡན་པ་ཅིག་གི་གྲུབ་འབྲས་ཡོང་གི་མེད་པ་ཅིག་ལོ་རྒྱུས་དཔང་པོ་གཞི་ལ་བཞག་པའི་ཐོག་ནས་ཀྱི་འདས་པའི་གི་ལོ་62འདིའི་ནང་ལོགས་ལ་དགྲ་བོ་རྒྱ་དམར་གཞུང་གིས་འདི་འདྲ་བོའི་གི་ལས་གཞི་མང་པོ་བརྩམས་ཡོད་རེད། དེ་ཡིན་པ་ཡིན་ནའི་ཀྱི་གཞིས་བྱེས་གཉིས་དུམ་བུ་གྱེས་ཡོད་མ་རེད། རྒྱ་ནག་གཞུང་གིས་དེ་སྔ་ནས་སྲིད་གཞུང་ལ་ལས་ཀ་བྱེད་མཁན་དང་ལས་ཀ་འཚོལ་མཁན་རིགས་ཀྱི་ཏང་ལ་ལས་འགུལ་རིམ་པར་སྤེལ་ཡོད་པ་རེད་ལ། དཔེར་ན་བོད་རང་སྐྱོང་ལྗོངས་ཙམ་མིན་པར། རྒྱ་ནག་གཞུང་གིས་བོད་འབྲེལ་ས་ཁུལ་ཞེས་འབོད་བཞིན་པའི་མཚོ་སྔོན་དང་ཟི་ཁྲོན། ཡུན་ནན་སོགས་བོད་རིགས་འདུས་སྡོད་ཀྱི་ས་ཁུལ་༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་ཡོང་གཞིའི་ཐད་ནས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། ཕྱི་ལོ་2020ལོར་མཚོ་སྔོན་ཞིང་ཆེན་དང་མགོ་ལོག་ཁུལ་གཉིས་མཉམ་འབྲེལ་ངང་བཏོན་པའི་བོད་སྐོར་བཞུགས་མོལ་ཚོགས་འདུ་དང་། བོད་འབྲེལ་ས་ཁུལ་གྱི་གནས་ཚུལ་ཞེས་པའི་ནང་། སྲིད་གཞུང་གི་ལས་བྱེད་དང་དགེ་རྒན་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་གཏན་ནས་ཡོང་མི་ཆོག་པ་སོགས་བཀོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་ཡེ་ཤེས་ཟླ་བ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཡིན།